དེ་ཅི་སང་ཉིན་མངོན་སུམ་དུ་གོ་དོ་དེ། ཡང་ཅིག་གི་རོ་མ་མི་ན་མི་མི་ཤི། གྲོགས་པོ་ཉོན་དང་། དེ་ཅི་ལ་སང་ཉིན་མངོན་སུམ་དུ་གོ་དོ་ཡོད་པ་དེ། དེ་ཅི་གི་སང་ཉིན་མངོན་སུམ་དུ་གོ་དོ་དེ། ཡང་ཅིག་གི་རོ་མ་མི་ན་མི་མི་ཤི། མེ་ཆ་པ་ཡིན། ཆ་པ་ཡིན། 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 མར་ལ་སྐད་ཆ་མི་ཡོད། ཁོང་ལུགས་ཀྱི་ཐུབ་པ་ཆེ་ཆེ། ཆོས་ཅན་ལ་སྟོང་ཉིད་མངོན་སུམ་དུ་གོ་ལོ་ཡོད་པ། ཆོས་ཅན་གྱི་སྟོང་ཉིད་མངོན་སུམ་དུ་གོ་ལོ་སྟེ། ཉམས་ཀྱི་གང་རུང་མ་ཡིན་པའི་ལམ། ཤི་བའི་ཆ། ཉམས་ཀྱི་གང་རུང་མ་ཡིན་པའི་ལམ་ཡ། དེ་ལྟར་ཡོད་པ་དེ་ཡང་། རང་ཚོ་རྣམ་པ་ཀུན་ཏུ་ཁྱེད་ཀྱི་བླ་ན་མ་མཆིས་པ། ཡང་རྒྱལ་བ་མི་ཡི་རྣམ་དག་ཏུ་བྱོན་པ་ལོ་ཙཱ་བའི་སྐྱབས་སུ་བླ་མ་རྗེ་བཙུན་པའི་དགོངས་པ། ཤི་བའི་ཕྱིར། ཡིན་པར་དུ་དེ་ཉིད་ཀྱིས་མཛད་པའི་ས་ལམ་མཁས་པའི་མགུལ་རྒྱན་ལས། ཉམས་ཀྱི་གང་རུང་མ་ཡིན་པ་ཡོད་དེ། གང་བཞག་ན་ཡ། ཡོད་རེད་དེ་ཆ་ཡོད། ཆ་བ་ཡོད་དོ། དེ་ཁས་མི་ལེན། ཆ་བ་ཡོད་རེད་ཁས་མི་ལེན། ཆ་ཡོད་རེད། དཔེ་ཆ་ནང་ལ་ཡོད་རེད་དེ་ཁས་མི་ལེན། སྟོང་ཉིད་མངོན་སུམ་དུ་གོ་ལོ་ཡིན་ན། ད་ཉོན་གོ། ཡ་རྒན་ལ་ཉོན། སྟོང་ཉིད་མངོན་སུམ་དུ་གོ་ལོ་ཡིན་ན། བསམ་བློ་གཏོང་ན་ཡོད་ན་ཧ་ཐག་ཆོད་ཉོན། མཉམ་གཞག་རྣམ་པར་ན་རྟོག་མེད་པ་མིན་ལ་ཟེར། དེ་ཡང་རེས་འཇོག་པ་སྟེ་ཟེར། འཇིག་ཚོགས་ན་བྱུང་བ་ན་གཉིས་སྣང་གི་བསླད་པ་ཅན་དུ་སྐྱེ་བའི་ཕྱིར་རོ། མི་སེ་ཀོ་མ་རོ་གཉིས་སྣང་གི་རྣམ་པ་ཅན་ཡིན། དེ་ཇི་ལྟར་དུ་སྐྱེ་བ་དེ་ཇི་ལྟར་ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ། ཟག་མེད་ཀྱི་ཤེས་པ་ཟེར་དེ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་པ་མ་གཏོགས་ཡོད་མ་རེད། དེ་མཉམ་གཞག་ཤེས་པ་མ་གཏོགས་ཡོད་མ་རེད། དེ་ཚོ་ལ་གཉིས་སྣང་གི་བསླད་པ་ཅན་དུ་སྐྱེ་བའི་ཕྱིར་རོ། རིགས་པ་གཅིག་པ་རེད། ཐལ་རང་རིགས་པ་གཅིག་པ། ཉོན་ཉོན་ཉོན། རིགས་པ་གཅིག་པ། ཉོན་ཉོན། ད་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ན་ཡོད་སོང་ན། ཡ་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ན་ཡོད། ཨར་གོ། ད་ཉོན་ཉོན་ཁ་ཆེ། ཨར་གོ། ཆ་སོང་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར་ཉོན། མར། ཐོ་ལོ་ཅི་ཐོབ་པ་དེ་ཆེ་ཡ། ཁྱོད་ཀྱིས་སྟོང་ཉིད་མ་རྟོགས་པ་དེ། སྟོང་ཉིད་མ་རྟོགས་པ་དང་། ཨོ་ཡ། ཨ་འདི་ཟེར། ཐོ་ལོ་ཅི་ཐོབ་པ་ཞིག་སྟོང་ཉིད་མ་རྟོགས་པ་དེ། མངོན་སུམ་དུ་མ་རྟོགས་པ་དེ་ཚུལ་དང་ན་དེ་ནི། མ་རྟོགས་པའི་ཕྱིར་གྲོགས་པོ། ཞེས་ཟེར་དང་། ཐོ་ལོ་ཅི་ཐོབ་པ་ཞིག་ཁྱོད་ཀྱིས་སྟོང་ཉིད་མ་རྟོགས་པ་དང་། སྟོང་ཉིད་མངོན་སུམ་དུ་མ་རྟོགས་པ་གང་ཞིག་མངོན་སུམ་དུ་མ་རྟོགས་པ་གང་ཞིག་དེ་ལ་བརྟེན་ནས་མ་རྟོགས་པའི་ཕྱིར། མངོན་སུམ་གྱིས་རྟོགས། མངོན་སུམ། དེའི་ཕྱིར་སྟོང་ཉིད་རྟོགས་པ་ལོག་ཡོད་ཕྱིར། ཡོད། ཚང་མ་ཡོད་ཕྱིར། དེ་མངོན་རྗེས་གང་རུང་ཡིན་པའི་ཕྱིར། མངོན་རྗེས་གང་རུང་ཡིན་པའི་ཕྱིར། མངོན་རྗེས་གང་རུང་ཡིན་པའི་ཕྱིར། ཨོ་ཡ། མངོན་སུམ་རེད། ཆ་ཆ་ཆ། དེའི་རྗེས་ལ་སྟོང་ཉིད་རྟོགས་པའི་མངོན་སུམ་ཞིག་ཡོད། རྟོགས་པའི་མངོན་སུམ་དེ་ཡོད་རེད། ཆ་ཆ་ཆ། སྟོང་ཉིད་རྟོགས་པའི་མངོན་སུམ་ཡིན་ན་གང་དག་ཅི་ཅི་ལ་མངོན་གྱུར་དུ་པར་ག་ཏུ་གྲོགས་ཤིག་མངོན་གྱུར་དུ་ཡོད་ན་ཡང་དེ་སྟོང་ཉིད་མངོན་སུམ་དུ་རྟོགས་མ་རེད། མར་སྐད་ཆ་མེད། སྟོང་ཉིད་མངོན་སུམ། ཉོན་ཉོན། རྒན་རྒན་རྒན་སོང་། སྟོང་ཉིད་མངོན་སུམ་དུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ན། གང་ཟག་དེ་རྒྱུད་ལ་མངོན་གྱུར་དུ་ཡོད། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་ན་མངོན་གྱུར་དུ་ཡོད་པས་ཁྱབ། ཁྱབ། གང་ལ་ཅི་ཐུབ་པའི་རྒྱུད་ལ་ཁྱེད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཆོས་ཅན། མངོན་སུམ་རྟོགས་པའི་བློ་མེད་ལ་རེད། དེ་ག་ལ་ཁྱབ་སྟེ་རྒྱག་པ་དེ། དེའི་རྒྱུད་ལ་ཉོན་ཉོན་སྐད་ཆ། དེའི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཞིག་སྟོང་ཉིད་རྟོགས་པའི་མངོན་སུམ་ཡོད། སྟོང་ཉིད་མངོན་སུམ་རྟོགས་པའི་བློ་མེད་ཅེས། ཉོན་ཉོན། དེའི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཞིག་ཡོད་པའི་ཕྱིར། ཡོད་པའི་ཕྱིར། འོ་བློ་དེ་མངོན་སུམ་ཡིན་པའི་ཕྱིར། མངོན་སུམ་དུ་ཡོད་ཕྱིར། མངོན་སུམ་ཡིན་པའི་ཕྱིར། ཡིན་པའི་ཕྱིར། མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པའི་ཕྱིར། དེ་ཆོས་ཅན། རང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་དང་མངོན་སུམ་ཡིན་པའི་ཕྱིར། འོ་མངོན་སུམ་ཡིན་ན། རང་ཡུལ་མངོན་དུ་ཕྱོགས་རེད་ནི་སྟོང་ཉིད་ལ་མངོན་དུ་ཕྱོགས། སྐད་ཆ་མེད། སྐད་ཆ་མེད། མངོན་སུམ་ཡིན་ན། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པའི་ཆ། ཆ་ཆ་ཆ། ད་དེའི་གཅིག་གི། དེའི་གཅིག་གི་སྟོང་ཉིད་རྟོགས་པའི་མངོན་སུམ་དེ་ཆོས་ཅན། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས། རང་ཡུལ་སྟོང་ཉིད་མངོན་སུམ་དུ་གྱུར་པའི་ཚུལ་གྱིས་རྟོགས། རང་ཡུལ་སྟོང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས། སྟོང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་དང་། ཨོ་ཡ། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་གལ་ཏེ་རང་ཡུལ་དུ་བཞག་གི་ཚེ་ན་སྟོང་ཉིད་རྟོགས་པའི་ཕྱིར། རང་ཡུལ་སྟོང་ཉིད་མ་ཁྱབ། ཡིན་པ། དེ་སྟོང་སྒྱུ་མ་ལྟ་བུ་རྟོགས་དགོས་པ་དེ། སྟོང་ཉིད་རྟོགས་པ་མ་ཡིན་པ། སྟོང་ཉིད་རྟོགས། སྟོང་ཉིད་རྟོགས་པའི་བློ་ཡིན་པའི་ཕྱིར། སྟོང་ཉིད་རྟོགས་པའི་བློ་ཟེར་ཐ་སྙད་བཏགས་མ་རེད་དེ། མ་ཧེ་པར་སྟོང་ཉིད་མངོན་སུམ་དུ་མ་རྟོགས་གང་ལྟར། སྟོང་ཉིད་རྟོགས་པའི་མངོན་སུམ་ཡིན་ན། སྟོང་ཉིད་རྟོགས་པའི་མངོན་སུམ་གྱི་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད།